འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་མཛད་པ། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ཞེས་མཆོད་པར་བརྗོད་པའི་མདུན་ལམ་ཡངས་པོར་ཕྱེ་སྟེ། ད་དེ་རིང་ང་དང་ཡིན་དེ་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་དེ་ནི་སྔ་དྲོ་བདེ་ལེགས་དང་ཇུ་ཞུས་ཏེ། དེ་ནི་ད་མདང་ནས་ཞུ་མྱོང་མཁན་ནང་བཞིན་དེ་ནི་ང་དང་ཡང་རྒྱལ་སྲས་བདག་ཉིད་ཆེན་པོ་ཞི་བ་ལྷ་དེ་ཉིད་ཀྱིས་མཛད་པའི་དེ་ནི་གཞུང་བཟང་ཡིད་བཞིན་གྱི་ནོར་བུ་ལྟ་བུ་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་མཁན་དེ་ཞུ་ཡིན་ཅིག་ད་ཡིན་ནོ། དེ་ཞུ་བར་བྱེད་པ་དེ་ལ་ཡང་དེ་ནི་ད་ཇི་ལྟར་ང་དང་ཡིན། བཀའ་ཚང་མ་དེ་ནི་ཕུན་སུམ་ཚོགས་པ་ལྔའི་སྒོ་ནས་དེ་ནི་འཆད་ཉན་མཛད་ཅེས་དང་། དེ་ནི་བསྟན་བཅོས་ཚང་མ་རྩིས་འགོ་ཡན་ལག་ལྔའི་སྒོ་ནས་དེ་ནི་འཆད་ཉན་མཛད་ཅེས་སུ་སྲོལ། དེ་ནི་རྒྱ་གར་གྱི་དེ་ནི་ང་དང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ། ཡང་དེ་ནས་བཞུགས་པའི་དེ་ནི་པཎྜི་ཏ་ཚང་མས་དེ་ནི་དེ་ཚོ་ག་དེ་ནི་གསུང་བ་མཛད་ཅེས་སུ་སྲོལ་ཡོད་ཀ་ནོ། འོ་དེ་ནང་བཞིན་མཛད་དེ་ལས་དེ་ནི་ང་དང་ཡི། ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའང་དེ་ནི་རྩིས་འགོ་ཡན་ལག་ལྔའི་སྒོ་ནས་དེ་ནི་ང་དང་མཁྱེན་དགོས་ས་ནོ། ད་དེ་སྒོ་ནས་དེ་ནི་ང་དང་འཆད་ཚུལ་མཁྱེན་དགོས་ས་ནོ། ད་དེ་སྐད་དུ་སང་ད་ང་དང་ཉན་པ་པོ་ཚང་མས་དེ་ནི་ཐུགས་བསམ་ག་ཟུག་ས་ཆེ་ཟེར་ནོ་ཟེར་ན། ཆོས་ག་ཟུག་ཞིག་བསྟན་བཅོས་ག་ཟུག་ས་ན་མཛད་ནང་ལ་དེ་མཛད་པ་པོ་སུ་མཛད་ཀ་ནོ། ལུང་ག་ནས་བསྡུས་ཀ་ནོག་ཕྱོགས་གང་དུ་གཏོགས་སེ་ཀྱག་དབུ་ནས་བཤད་པ་བསྡུས་པའི་དོན་ག་ཟུག་ཤེས་ཀྱག་དགོས་ཤེས་སུ་ཞིག་པས་མཛད་དེ་ནོག་འོ་ད་དེ་ལྔ་བོ་ལ་དེ་ནི་རྩིས་འགོ་ཡན་ལག་ལྔ་ཞུ། འོ་ད་དེ་ག་ནས་བཞག་སྟེ་ལས་དེ་ནི་ང་དང་མཛད་པ་པོ་སུ་མཛད་ཀ་ནོག་ཟེར་ན། དེ་ནི་ང་དང་རྒྱལ་སྲས་བདག་ཉིད་ཆེན་པོ་ནི་ཞི་བ་ལྷ་ཞུས་ཏེ། དེའང་དེ་ནི་ང་དང་རྒྱལ་བའི་བསྟན་ལ་བདག་ཉིད་ཆེ། སྐྱེས་བུ་མང་པོ་བྱོན་མོད་ཀྱང་། དེ་ནི་ཞི་བ་ལྷ་ཡི་མཛད་པ་འདྲ། ཉམས་དང་འགུགས་པ་ཅན་མི་རྙེད་གསུངས་ཏེ། ད་དེ་ཚོ་གི་དེ་ནི་ད་སངས་རྒྱས་ཀྱི་བསྟན་པ་བྱ་བ་མཛད་མཁན་ནི་སྐྱེས་བུ་ཆེན་པོ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་སྐད་ནོག་པ་ཡིན་ནའང་། དེ་ནི་བྱང་ཆུབ་སེམས་དཔའ་ཆེན་པོ་དེ་ནི་ཞི་བ་ལྷའི་མཛད་པ་ཙོགས་དེ་ནི་ཉམས་དང་འགུགས་པ་གཟུགས་ཐོབ་ཅེས་མེད་པ་ནོ་གསུངས་ཏེ། དེའང་དེ་ནི་ང་དང་སྤྱོད་འཇུག་རིམ་གྲོ་རྒྱལ་པོ་ཉིད་རྣམས་ནི། འདི་ལ་མ་བརྟེན་སངས་རྒྱས་ཇི་ལྟར་ཡོད་གསུངས་ཏེ། ང་དང་རྫ་དཔལ་སྤྲུལ་རིན་པོ་ཆེ་གསུངས་ཏེ་ཡོང་འདུག་ལ། འོ་ད་དེ་གསུངས་ཟེར་མཁན་ནང་བཞིན་བསམ་གྱིས་མི་ཁྱབ་པའི་དེ་ནི་གཞུང་བཟང་། དེའང་དེ་ནི་མཛད་པ་པོ་འདི་ཉིད་ཀྱིས་དེ་ནི་ང་དང་མདང་སྔོན་ལ་ཞུས་མཁན་ནང་བཞིན་ང་དང་རྒྱས་ཏེ་ནི་བསླབ་པ་ཀུན་ལས་བཏུས་པ་དང་བསྡུས་ཏེ་མདོ་ཀུན་ལས་བཏུས་པ། དེ་ནི་དོན་རྒྱས་ལ་ཚིག་རབ་ཏུ་བསྡུས་པ་དེ་ནི་ང་དང་སྤྱོད་འཇུག་ཞུས་ཏེ། འོ་ད་དེ་ཚོ་བ་དེ་ནི་གསུམ་ཡོད་པའི་ནང་ནས་དེ་ནི་ང་དང་སྤྱོད་འཇུག་པོ་ཡིན་ནོག་ད་དེ་སྤྱོད་འཇུག་པོ་ལ་དེ་ནི་རྒྱ་གར་ན་དེ་ནི་འགྲེལ་པ་མ་མང་པོ་འགྲེལ་ཆེན་108ལ་སོགས་པ་དེ་ཚོ་དེ་ནི་འགྲེལ་པ་མང་པོ་ཡོད་ཀ་ནོག་འོ་ད་དེ་ནི་འདི་ཚོ་དེ་ནི་གཞུང་བཟང་ཆེན་མོ། དེ་བོ་དེ་ནི་ད་ལུང་ག་ནས་བསྡུས་ཏེ་ནོག་ཞུ་ན། དེ་ནི་སྤྱིར་བཏང་དེ་ནི་སངས་རྒྱས་སི་གསུང་རབ་དེ་ནི་སྡེ་སྣོད་གསུམ་ལ་སོགས་པ་ཚང་མས་དེ་ནི་དོན་བཅུད་བསྡུས་ཏེ་ད་ནི་ད་དེ་ནོག་ལྷག་པར་དུ་དེ་ནི་གཞུང་པོ་ནི་མདོ་སྡེ་ཁོ་ན་ནི་ཁུངས་གཏུགས་ཏེ་ནོག་དེ་ནི་ལུང་པོ་དེ་ནི་ང་དང་མདོ་སྡེ་ནི་ཁུངས་གཏུགས་ཅེས་ཟེར་ནོག་དེ་གསུངས་པ་དང་། དེ་ནི་ཕྱོགས་པོ་ག་རུ་གཏོགས་ནོག་ཞུ་ན། དེ་ནི་ཕྱོགས་པོ་དེ་ནི་ཐེག་པ་ཆེ་ཆུང་གཉིས་སི་ནང་ནས། དེ་ནི་ཐེག་པ་ཆེན་པོའི་ཆོས་ལ་གཏོགས་ནོག་དེ་ནི་ད་ཐེག་ཆེན་ལའང་དེ་ནི་མདོ་སྔགས་གཉིས་ཡོད་པའི་ནང་ནས་དེ་ནི་མདོ་ཕྱོགས་ན་གཏོགས་ནོག་མོལ་ལ་ནོག་དེ་ནི་ད་དེ་ནི་སྤྱོད་འཇུག་གི་དབུ་ནས་ཞབས་སུ་བསྡུས་པའི་དོན་པོ་ག་ཡིན་མོལ་ན། དེའི་དོན་དག་པོ་དེ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། དེ་ནི་སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་སློབ་ཚུལ་ལ་བརྗོད་དེ་ཡོད་དེ་ནོག་འོ་ད་དེ་བོ་ནི་ད་དབུ་ནས་ཞབས་སུ་བསྡུས་པའི་དོན་པོ་དེ་ན་ཚང་ནོག་མོལ་ལ་ནོག་བསམ་པ་དང་སྦྱོར་བ་གཉིས་ལ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་ཞུས་ཏེ། འོ་ད་དེ་ནི་སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་དེ་ནི་རྒྱས་པ་བཅོས་ཏེ་དེ་ནི་ཡིན་ན་སྟན་ན་མཛད་དེ་ཡོད་དེ་ནོག་ད་དེ་ཚུར་བསྐྱོད་པ་སོང་ཙང་ང་དང་དག་ས་ ཡིན་ན་ཤེས་བཞིན་ནི་ལེའུའི་ནང་དེ་ནི་ཕ་རོལ་ཏུ་ཕྱིན་པ་དེ་ནི་མདོར་བསྡུས་མདོར་བསྡུས་བྱས་ཏེ་ཡང་དེ་ན་ཁོ་རང་གཅིག་པུའི་ནང་ཤེས་བཞིན་གཅིག་པུའི་ནང་ཡང་ཕ་རོལ་ཏུ་ཕྱིན་པ་དྲུག་ཀ་ཚང་ས་ཡང་ད་ན་ད་ད་འདུག་བ་ལེ། ད་གཞུང་ཁོ་རང་ཡོངས་རྫོགས་པོ་ལའང་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས་ད་ན་ད་ད་ཡོད་དེ་ནོ། ད་དགོས་ཆེད་སུ་ཞིག་གི་མཛད་དེ་ནོ་མོལ་ན། སྤྱིར་གྱི་དེ་ནི་ང་དང་སེམས་ཅན་ཚང་མ་དང་། སྒོས་སུ་དེ་ནི་དཔལ་ནཱ་ལེནྡྲའི་པཎྜི་ཏ་ལྔ་བརྒྱས། དེ་ནི་བྱང་ཆུབ་སེམས་དཔའི་ལམ་ཚང་ལ་མ་ནོར་བ་ཉམས་སུ་ལེན་ཅེས་སི་སྟེ་དོན་དག་དེ་མཛད་དེ་ཡིན་ཀྱང་། དེ་མ་ཚད་པའི་དེ་ནི་ང་དང་རྗེས་འཇུག་མཁས་པ་ང་དང་ནི་ཚང་མའི་བར་ལ་དེ་ནི་མཁས་པ་ཚང་མས་ཉམས་ལེན་མཛད་ཅེས་དང་ལྷག་པར་དུ་དེ་ནི་ད་སུ་བསོད་བདེ་བསོད་ནམས་ཅན་ཚང་མ་སུ་ཞིག་གིས་ཉན་ལ་མཛད་ནའང་ད་དེ་ཚང་མའི་ཕའི་ཐུགས་ཀྱི་ཟབ་མོ་ལ་མཉམ་པོ་མཛད་དེ་ཡིན་ཀྱང་ནོ་བ་ལེ། ད་དེ་ཚོ་གི་དེ་ནི་ང་དང་ཐུགས་བསམ་གསལ་ཏེ། དེ་ནི་ང་དང་ཏན་ཏན་ཅིག་གཟིགས་སུ་མཛད་ལ་ཅིག་དང་མཉམ་པོ་ལས་དེ་ནི་ང་དང་ཡི་གཞུང་བཟང་པོ་མ་ཡེ་ཤེས་ཐོབ་ཅེས་ཤིག་དང་ཧ་ལས་ཤེས་ཤིག་དེ་ཡོད་མཁན་པོ་ང་དང་མཁྱེན་ན་ནོ། འོ་ད་དེ་ཚོ་གི་ཐུགས་བསམ་གསལ་ཏེ་ལས། དེ་ནས་མ་གཞུང་བཟང་རྩ་ཆེན་མོ་ཡིན་མཁན་པོ་ཐུགས་ལ་བཞག་སྟེ་དེ་ནས་དེ་ཚོ་ཚོགས་དེ་ནས་ང་དང་འཆད་ཉན་མཛད་ཅེས་པོ་ལའང་དེ་ནས་ང་དང་ཀུན་སློང་དང་ཀུན་སྤྱོད་ཚང་མ་རྒྱལ་ལ་བཅོས་ཏེ། དེ་ནི་ང་དང་ས་ན་ཟད་དགོས་ཤེས་ཁག་ཅན་ཡིན་ནོག་དེ་སོང་བ་ལོ། དེ་ནི་ད་ང་དང་ཀུན་སློང་ཀུན་སྤྱོད་ཚང་མ་ནི་དུས་རྒྱུན་ང་དང་ཆོས་བཤད་ལ་མཛད་མཁན་ཚང་མའི་བཞུགས་སྒར་ནང་བཞིན། དེ་ནི་ང་དང་མདོ་རྒྱུད་བསྟན་བཅོས་མན་ངག་དང་བཅས་པ་ཚང་མའི་ནང་ནས་ག་ཟུག་གསུངས་ཏེ་ཡོད་མཁན་ནང་བཞིན་དེ་ནི་ང་དང་ལེགས་པར་གསལ་བཏབ་སྟེ་དེ་ནི་གསན་དགོས་ཤེས་ཡིན་ནོ། འོ་ད་དེ་ཚོ་ག་ས་ན་མཛད་དེ་ལས་དེ་ནི་ང་དང་ད་སྐབས་སུ་བབས་པའི་དེ་ནི་ཞུ་བྱའི་སྙིང་པོ་དེ་ནི་ང་དང་ཅི་ནོག་ཞུ་ན་ནི་ད་སྤྱོད་འཇུག་པོ་ཡིན་ནོག་སྤྱོད་འཇུག་པོ་ལའང་ནི་ཐོག་མཐའ་བར་གསུམ་དུ་དགེ་བའི་རྒྱན་ཡོད་པས་ན་ང་ཐོག་མར་དགེ་བ་སོང་སྟེ་ལས་བར་དུ་དགེ་བ་ལའང་དེ་ད་སྔོན་ཞུས་མཁན་ནང་བཞིན་ང་དང་དེ་ནི་ལེའུ་10་བདག་ཉིད་ཡོད་པའི་ནང་ལས་དེ་ནི་ལེའུ་4་པ་ཡན་ཆད་སོང་ཟིན་དེ་ལས་དེ་ནི་སྐབས་སུ་བབས་པ་ཞུ་བྱའི་སྙིང་པོའོ། དེ་ནི་ང་དང་སྒོ་གསུམ་ལ་ཡང་ཡང་དག་པ་དེ་ནི་ཤེས་བཞིན་གྱི་ལེའུའོ། དེ་ནི་ང་དང་བཞིན་གཅིག་དང་ཡིན་ནོག་དེ་བོ་ལའང་དེ་ནི་ད་ང་དང་ད་སྔོན་ལ་ཞུས་མཁན་ནང་བཞིན་དེ་ནི་ང་དང་ག་ཟུག་ཞུ་ནོག་ད་ང་དང་། ད་ལྟ་ང་ལ་ཞུས་མཁན་ནང་བཞིན་དེ་ནི་ང་དང་གཞུང་དང་མཚན་གཉིས་ཞུས་ཏེ། ད་གཞུང་དོན་པོ་ནང་དེ་ནི་ཤེས་བཞིན་ཟེར་མཁན་ནི་མཚན་པོ་ག་ཟུག་ཞིག་ཡིན་དེ་སྐོར་ནི་ཞུས་ཡིན་ཡོད་པའི་ནང་ནས་ད་ང་དང་གཞུང་པོ་བཞིན་ཅིག་དང་ཡིན་ནོ། ད་དེ་གཞུང་དོན་པོ་ལའང་ནི། བསླབ་པ་སྲུང་ཅེས་སི་ཕིའ་སེམས་སྲུང་དགོས་ཚུལ། སེམས་སྲུང་ཅེས་སི་ཕིའ་དེ་ནི་དྲན་ཤེས་བསྟེན་ཚུལ། དྲན་ཤེས་དང་ལྡན་པའི་སྒོ་ནས་དེ་ནི་བློ་སྦྱོང་བའི་སྤྱོད་པ་བསླབ་ཚུལ། དེ་ནི་འགྲོ་བ་ཕུན་སུམ་ཚོགས་པའི་དེ་ནི་ཡན་ལག་གཞན་བསྟེན་ཚུལ་དང་བཅས་ཏེ། སྡེ་ཁག་བཞི་ས་བཅད་བཞི་ཕྱེ་སྟེ་ང་དང་ས་བཅད་ཡོད་པའི་ནང་ན་ལས་དེ་ནི་ད་ང་དང་དང་དེ་ནི། བསླབ་པ་སྲུང་ཅེས་སི་ཕིའ་དེ་ནི་སེམས་སྲུང་དགོས་ཚུལ་པོ་ང་དང་བཞིན་གཅིག་དང་ཡིན་ནོ། འོ་ད་དེ་བས་ན་དེ་བའང་དེ་ནི་ང་དང་མདོར་བསྡུས་ཏེ་བསྟན་པ་དང་རྒྱས་སུ་བཤད་པ་གཉིས་ཡོད་པའི་ནང་ལས་དེ་ནི་མདོར་བསྡུས་པའང་སོང་ཚར་དེ་ན་ལས། འོ་ད་དེ་ང་དང་ཡིད་ལ་བོ་རིན་བོ་རིན་དག་ས་མ་སྐྱོད་ན་དེ་ནི་ཡང་བརྗེད་ཆེ་རོ་ལས། འོ་ད་དེ་ཚོ་བ་དེ་ནི། ང་དང་ཡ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 ང་ཐུགས་བསམ་གསལ་ལེན་ཅིག་བཏང་ལས། ང་དང་མདོར་བསྡུས་པ་བོ་སོང་སྟེ་ལས་རྒྱས་པར་བཤད་པ་དེ་ལ། ང་དང་ད་ང་དང་གནོད་པ་ཚང་མ་སེམས་ནས་འབྱུང་ཚུལ། དགེ་བ་ཚང་མ་སེམས་ནས་འབྱུང་ཚུལ། ངེས་པར། དེ་ནི་སེམས་སྲུང་དགོས་ཤེས་དང་བཅས་ཏེ། དེ་ནི་དོན་ཚན་གསུམ་ཡོད་པའི་ནང་ནས་ལས་དེ་ནི་ང་དང་ད་གནོད་པ་ཚང་མ་སེམས་ལས་བྱུང་ཚུལ་བོ་དང་ཞུས་ཚར་ཏེ། ད་དགེ་བ་ཚང་མ་དེ་ནི་སེམས་ལས་བྱུང་ཚུལ་བོ་ང་དང་བཞིན་གྱི་ད་ཡིན་ནོ། འོ་ད་དགེ་བ་ཚང་མ་མོལ་ལ་ཅིག་དང་མཉམ་པོ་ལས་དེ་ནི་ད་ང་དང་དགེ་བ་མ་མང་པོ་ཡོད་དེ་ནོག་པ་ཡིན་ནའང་། དེ་ནི་ང་དང་མདོར་བསྡུས་ཏེ་ཁྱོང་ན་དེ་ནི་ང་དང་ཕ་རོལ་ཏུ་ཕྱིན་པ་དྲུག་ཡིན་ན་མི་འདུ་ཅེས་ཤིག་མེད་པས་ནོག་ཞུས་ཏེ། འོ་ད་དང་ལས་ཀྱི་ནང་བཞིན་ལ་ལས་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཡིན་ན་ནི། དེ་ནི་ང་དང་ད་སྦྱིན་པའི་ཕ་རོལ་ཏུ་ཕྱིན་པའོ་དང་ཞུས་ཏེ་ལས་ད་དེ་རིང་ཞུ་ཅེས་པོ། ད་ཚུལ་ཁྲིམས་པོ་ཞུ་ཅེས་ཡིན་ནོ། ད་ཚུལ་ཁྲིམས་ཞུ་བར་བྱེད་པ་དེ་ལ། འོ་ད་དང་ནང་བཞིན་ང་དང་། དེ་ནས་སྦྱིན་པ་སེམས་ལ་རག་ལུས་ཏེ་ཡོད་མཁན་ནང་བཞིན། དེ་ནས་ད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའང་སེམས་ལ་རག་ལུས་ཏེ་ཡོད་དེ་ནོ། འོ་ད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའང་སེམས་ལ་རག་ལུས་ཏེ་ཡོད་ནོ་མ་ནི་ཡང་ཕི་ལོག་གི། དེ་ནས་གཞན་ནི་སྤྱོད་པ་ངན་པ་ཚང་མ་མེད་མཁན་བཅོས་ཏེ། དེ་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་ཐུབ་ཅེས་ཡོད་དེ་ནོ་ཟེར་ན། དེ་བོ་ལ་ལྟོས་པ་མེད་པ་ནོ་གསུངས་ཏེ་ནོ། གཉིས་སུ་ཡིན་གཅིག་དང་ལ་དེ་ནི་ང་དང་ཞི་བ་ལྷས་བྱས་ནས་ཡིན་ན་ཉེ་ཆར་ཆ་བ་དག་ས་དེ་ནི་ཀོ་པི་ཕུལ་ཏེ་ཡོད་མཁན་པོ་གཟིགས་ཏེ་ལས། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བ་ལྟར། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། གསུངས་ཏེ་ད་དེ་བོ་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། དེ་ནས་མདོར་བསྡུས་བཅོས་ཏེ་ཡིན་ན་ཤེས་བཞིན་ནི་ལེའུའི་ནང་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའོ་བསྟན་ན་མཛད་དེ་ནོ། ཕ་རོལ་ཏུ་ཕྱིན་པ་དྲུག་བསྟན་པའི་ནང་ནས་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ནོ། ད་དེ་བོ་མཁྱེན་པའི་ཐོག་ནས་ལས། ད་དེ་བོ་ལའང་ད་ཉ་ལ་སོགས་པ་གསུངས་སུ་འདུག་བ་ལས། ཉ་ལ་སོགས་པ་ལ་སོགས་པ་ནང་། འོ་ད་ཉ་ཡིན་ནའང་འདྲ། རི་དྭགས་ཡིན་ནའང་འདྲ། གཅན་གཟན་ཡིན་ནའང་འདྲ། འོ་ད་དེ་ན་ནང་བཞིན་དེ་ནི་ཕི་ལོག་གི་དེ་ནི་སེམས་ཅན་ལ་གནོད་པ་སྐྱེལ་མཁན་དེ་ནི་ཤན་པ་ཤ་བཙོང་པ་ཙོགས། འོ་ད་མི་སྡིག་ཅན་སྡིག་པ་མང་པོ་བཅོ་མཁན་ཚང་མ་དེ་ནི་ཅི་ཡང་མེད་མཁན་བཅོས་ཏེ། ཡང་མིན་ན་ང་དང་ཐག་རིང་ཡང་དེ་ཀུན་ལམ་བཅུག་སྟེ། ཧྲལ་ཏེ་བཏང་སྟེ། མེད་མཁན་བཅོས་ཅེས། ནས་འདི་ཚོ་མེད་མཁན་བཅོས་ཏེ་ལས་དེ་ནི་ང་དང་། ང་དང་དོན་ལ་ཡོད་གསུངས་ཏེ་ནོག་ལེ་ད། ཕི་ལོག་ག་དེ་ནི་སྤྱོད་ངན་སྤྱོད་མཁན་ཚང་མ་མེད་མཁན་བཅོས་ཏེ་མ་ནི། དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་ཐུབ་ཅེས་མེད་ཀྱག་ག་མོལ་ན། དེ་བོ་མ་ནོག་མོལ་ལ་ནོག། ད་དེ་ཐུགས་བསམ་ས་ར་ཞིག་དང་མཉམ་པོ་ལས། དེའི་ཕི་ལོག་ག་ཡོད་དེ། དེ་ནི་ཉ་གསོད་མཁན། གདོལ་པ་ཡིན་འགྲོ་ཕག་གསོད་མཁན་ཡིན་དེ་ནི་གདོལ་པ་ཤན་པ། འོ་ད་ཤ་བཙོང་པ་ལ་སོགས་པ། དེ་ཚང་མ་དང་དེ་ནི་སེམས་ཅན་རང་རང་སོ་སོ་ལས་དང་ཉོན་མོངས་ཀྱི་དབང་སོང་མཁན་ནས་བཞག་སྟེ་ལས་ཀྱི་རྣམ་པར་སྨིན་པ་མྱོང་ཚུལ་ཡོད་མཁན་ལ་བསྟུན་ཏེ་ལས། དེ་འཛམ་གླིང་གང་མིན་ན་སོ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 འི་ལས་སུ་བྱས་ཏེ་དེ་ཚོ་མྱོང་དགོས་ཤེས་མང་པོ་ཞིག་ཡོད་ཀ་ནོག། དེ་ཚང་མ་མེད་མཁན་བཅོ་ཐུབ་ཅེས་ཤིག་ང་དང་དཔལ་ལ་མེད་ཀ་ནོག། ཅི་ཟེར་ན་ལས་སེམས་ཅན་ཡིན་ནའང་ཁོ་རང་རང་བཞིན་ནི་ལས་གཅིག་དང་གཅིག་ག་གནོད་པ་སྐྱེལ་ཅེས། གཅིག་དང་གཅིག་ག་ཟ་ཅེས་གཏུབ་ཅེས་ད་ཆེ་ཆུང་བཟོ་ཆུང་ངུ་ཆེ་བཟོ་ཟེར་ཏེ་ང་དང་ཁ་ཁྲེལ་ཡོང་མི་འདུག་བ་ལས། ང་དང་ཁྲེལ་ཅི་ཐུབ་ཅི་མི་ཐུབ་ཟེར་ལ་ཙོགས། དེ་ནི་ཡང་དེ་ནས་ཆུའི་ནང་འདུག་མཁན་གྱི་ཉ་ཡིན་ན་ལས་དེ་ནི་ཉ་སྲམ་ཆེན་མོ་ཆེན་མོ་རིགས་ག་ལས་དེ་ནི་ཁོ་རའི་གཟུགས་པོའི་ནང་ཡང་འབུ་ཚིགས་ཆུང་ཆུང་མང་པོས་ཚང་བཅོས་ཏེ་ཉ་ཚང་མས་ཚང་བཅོས་ཏེ་དེ་ཚོ་འདུག་ཅེས། ཆུ་སྲིན་ཆེན་མོ་རེ་རེ་སེ་ལས་དེ་ནི་ཡང་སེམས་ཅན་མ་མང་པོ་དེ་ནི་བརྒྱ་སྟོང་ཁྲི་འབུམ་མང་པོ་སྡེབ་གཅིག་ལ་བཟོས་བཏང་ཅེས། འོ་ད་དེ་ཚོ་ཆེ་བའི་ཆུང་བཟོ་ཆུང་བའི་ཆེ་བཟོ་ཟེར་ཏེ་ལས་ད་དེ་ཚོ་དེ་ནི་གསོད་གཅོད་གཏུབ་པ་ལ་སོགས་པ་གྲངས་ཀྱིས་མི་ཆོད་པ་མང་པོ་ཞིག་ཡོད་དེ་ནོག་ལེ། དེ་ན་ནང་བཞིན་ང་དང་མི་ཡང་ལ་དེ་ནི་མ་སྙིང་རྗེ་མེད་པའི་ངང་ནས་ལ་དེ་ནི་གསོན་པ་པ་ཁོ་ཤི་ཅེས། འོ་ད་དེ་ན་ནང་བཞིན་ལ་དེ་ནི་མ་མི་འདྲ་མི་འདྲ་ཆོད་དེ་ཟ་ཅེས་ད་དང་དེ་ཡང་ལ་དེ་ནི་ཅིག་ཤན་པ་ཚང་མས་ད་རྒྱ་མིའི་ནང་དེ་དང་ཚོགས་ལ་དེ་ནི་མ་རྒྱལ་ཁབ་ཆེན་མོ་ཆེན་མོ་ངོ་ལ་ལས། སེམས་ཅན་ཉི་མ་རེ་རེ་ན་སྟོང་ཕྲག་མང་པོ་མ་མི་ཤི་མི་ན་བཅུག་སྟེ་ཟ་ཅེས་གསོན་པ་པགས་པ་བཤུས་ཏེ་གསོན་པ་མ་གཏུབས་ཏེ། དེ་ཚོ་ག་དེ་ནས་སྡུག་བསྔལ་མྱོང་མཁན་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ཡོད་དེ་ནོག་ལེ། འོ་ད་དེ་ཚང་མ་ང་དང་མེད་མཁན་བཅོ་ཉན་ཅེས་ཡིན་ནོག། དེ་མེད་མཁན་བཅོ་ཉན་ཅེས་ཡིན་ནོག་ཡང་མིན་ན་ལ་དེ་ཚང་མ་མེད་མཁན་བཅོས་ཏེ་ལས་མ་ནི་ང་དང་གནས་ཚུལ་དེ་ཉིད་ཕ་རོལ་ཕྱིན་འགྲོ་རྫོགས་ཐུབ་ཅེས་མེད་ཀྱག་དེ་ཚོ་ང་དང་ཐུགས་བསམ་གསལ་ལ་ཞིག་དང་མཉམ་པོ། ནི་དེ་ཕི་ལོག་ག་གནས་ཏེ་ཡོད་མཁན་ཚང་མ་ལ་རག་ལས་ཏེ་མེད་པ་ནོག་གཙོ་བོ་མདང་ཞུས་མཁན་ནང་བཞིན་དེ་ནི་ང་དང་རང་སོ་སོའི་ བསམ་པ་བཏང་སྟེ། ད་ང་དང་རང་རང་རང་ཡིན་དེ་ནི་ད་དེ་ཙོགས་ནི་མི་ཅོ་ཧེ་བསམ་སྟེ། ད་སྲོག་གཅོད་ཅེས་ལ་སོགས་པ་དེ་ནི་ང་དང་ལུས་ཀྱི་མི་དགེ་བ། རྫུན་བཏང་ཅེས་ལ་སོགས་པ་དེ་ནི་ངག་གི་མི་དགེ་བ། དེ་སྣ་ཚོགས་ལ་ལས་བརྣབ་སེམས་གནོད་སེམས་ལ་སོགས་པ་དེ་ནི་ཡིད་ཀྱི་མི་དགེ་བ། དེ་སྣ་ཚོགས་ལ་ལས་དེ་ནི་ང་དང་ཕྱི་སོ་སོ་ཐར་པའི་སྡོམ་པ་དང་འགལ་ཅེས་མི་འདུག་བ། ནང་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་ཅེས་མི་འདུག་བ། གསང་སྔགས་ཀྱི་དམ་ཚིག་གསང་བ་ཡང་འབུམ་སྡེ་ཟེར་གྱི་ང་དང་མ་མང་པོ་ཞིག་ཡོད་དེ་ནོག་ལེ། ད་དེ་ཚོ་ཚང་མ་མ་ཤེས་མཁན་ཀུན་ཤེས་བཅུག་སྟེ་ཤེས་ཏེ་ཡོད་མཁན་ཀུན་ནི་ད་མི་དགེ་བའི་ལས་ཕྲ་ཞིང་ཕྲ་བ་ནི་ང་དང་གཏན་ནས་ཕར་ལ་ད་ནི་སྲོག་དམར་པོ་ཐུག་ན་ང་ས་དེ་འཛུལ་མཁན་བྱུང་ནའང་ལེ། དེ་ཙོགས་ལས་ངན་མ་ནི་མི་ཅོ། ང་ཆོས་དང་འགལ་ཅེས་སི་ལས་མ་ནི་མི་ཅོ་ཧེ་བསམ་སྟེ། སྤོང་སེམས་རྣམ་པར་དག་པ་ཞིག་ཡོད་ན་ཡིན་ན་གསུངས་སོ། ལ་སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་ཅེས་བྱ་གསུངས་ཏེ་ལེ། འོ་ད་སྤོང་བའི་སེམས་ཟེར་མཁན་པོ་ད་ནི་སྲོག་དམར་པོ་ཐུག་ན་དེ་ཙོགས་ལས་ངན་མ་ནི་མི་ཅོ་ཧེ་བསམ་སྟེ་ཐུགས་བསམ་སལ་ན་ལེ། འོ་ད་དེ་བོ་ལ་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་ཞུ་ཅེས་ཡིན་ནོག་གསུངས་ཏེ་ཡིན། ག་ཟུག་མོལ་ན་ནི་ང་དང་། གཞན་གནོད་གཞི་བཅས་སྤོང་ལ་གོམས་པའི་མཐུས། རྨི་ལམ་ན་ཡང་སྡིག་སེམས་མི་སྐྱེ་ཞིང་། བྱང་ཆུབ་སེམས་དང་ནམ་ཡང་མི་འབྲལ་བའི། ཚུལ་ཁྲིམས་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་གསུངས་ཏེ། གཞན་གནོད་གཞི་དང་བཅས་པ་སྤང་ཅི་ཐུབ། གཞན་ཕན་གཞི་དང་བཅས་པ་སྒྲུབ་ཅི་ཐུབ། དེ་ཙོགས་ལ་གོམས་ཡིན་གོམས་ཡིན་གོམས་ཡིན་འདུག་ག་ནི་གཞན་སྟེ་ལས་ང་དང་རྨི་ལམ་ཡིན་ནང་ཡིན་ནང་ནི་སེམས་ཅན་གཞན་ལ་གནོད་པ་སྐྱེལ་མཁན་ནི་སེམས་མ་ནི་མི་ཡོང་ཅེས། དེ་ཟུག་གི་བས་དེ་ནི་ང་དང་ཐུགས་བསམ་སལ་ཏེ་དེ་ནི་སྨོན་ལམ་བཏབ་ཅེས། དེ་ན་ཙོགས་ལ་ང་དང་དེ་ནི་བཟང་པོ་སྤྱོད་པའི་སྨོན་ལམ་ཡིན་ནའང་གསུངས་ཏེ་ཡོང་འདུག་ལ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཅིང་། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག་གསུངས་ཏེ། འོ་ད་ང་དང་ཚང་མ་དེ་ནི་སྔོན་བྱོན་གྱི་སངས་རྒྱས་བཀའ་དྲིན་ཅན་ནི་ལྟ་ན་མཛད་དེ་ཡོད་མཁན། དེ་ན་ན་བཞིན་དུ་རྗེས་འཇུག་མཁས་པ་དེ་ནི་བྱང་ཆུབ་སེམས་དཔའ་ཚང་མའི་རྗེས་སུ་སློབ་སྟེ་ལས། དེ་ནི་ག་ཟུག་མཛད་པའི་ཚུལ་བཟང་པོ་ཡོད་འགྲོ། སྤྱོད་པ་བཟང་པོ་ཡོད་འགྲོ། འོ་ད་དེ་ཚུལ་ཁྲིམས་ཀྱི་སྤྱོད་པ་བཟང་པོ་ཚང་མ་ལ་བསླབས་ཏེ་ལས། བསླབ་པ་ཙམ་ཞིག་མ་ཡིན་པ་དེ་འོན་ཏེ་དུས་རྟག་ཏུ་ནི་མ་ཉམས་པ། དེ་ང་དང་མཛད་ཐུབ་ཅེས་ཤིག་བྱུང་ན། འོ་ད་དེ་བོ་ལ་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཞུས་ཏེ། ད་ཕ་རོལ་ཏུ་ཕྱིན་པ་རྫོགས་ཐུབ་ཅེས་སི་དེ་ནི་ང་བྱིན་རླབས་ཆེན་མོ་ཡོད་ཀྱི་ནོག་གསུངས་ཏེ་ནོག་དེ་སྐད་པ་སང་ནི་ད་མདང་ཞུས་མཁན་ནང་བཞིན་དེ་ནི་ང་དང་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ། རྗེ་བཙུན་མི་ལ་རས་པས་གསུངས་ཏེ་མི་ར་ལ་དེ་ད་ང་དང་སྦྱིན་པའི་སྐབས་ལ། བདག་འཛིན་སྤངས་པའི་ཕ་རོལ་ལ། སྦྱིན་པ་བྱ་བ་ལོགས་ན་མེད་གསུངས་ཏེ་ལེ། མདང་ཞུས་ཏེ་ན་ལེ། དེ་ན་ཙོགས་ལ་ལེ་དེ་ནི་ཡང་རྗེ་བཙུན་མི་ལ་རས་པས་ཚུལ་ཁྲིམས་ཀྱི་སྐོར་ལའང་དེ་ན་ཙོགས་གསུངས་ཏེ་ཀ་ནོག་དེ་རིང་ང་དང་ཡེ་ཤུ་ཁ་ནི་ཚུལ་ཁྲིམས་ནང་མཐུན་པ་དེ་ནི་ཡང་མི་ལ་རས་པས་ཡང་གསུངས་ལ་ལེ་འདུག་བ་ལེ། ག་ཟུག་མོལ་ན་ལེ། གཡོ་སྒྱུ་སྤངས་པའི་ཕ་རོལ་ན། ཚུལ་ཁྲིམས་བྱ་བ་ལོགས་ན་མེད་གསུངས་ཏེ་ལེ། འོ་ད་རང་ཡིན་དེ་ནི་ནོར་འཁྲུལ་བཅོ་མཁན་ཀུན་ལ་དེ་ནི་སྦས་ཏེ་བོར་ཤེས་དང་། དེ་ནི་ད་ཅིག་ཡོན་ཏན་མེད་ནའང་ཡོན་ཏན་ཐོག་བཏང་སྟེ་དེ་ནི་ང་དང་གཡོ་བཏང་ཅེས། སྒྱུ་བཏང་ཅེས། འོ་ད་གཡོ་སྒྱུ་ཟེར་ན་ལེ་དེ་ནི་ང་དང་རང་གི་སྐྱོན་ཡོན་ཏན་པོ་སྦས་ཏེ་བོར་ཤེས་དང་། མེད་ནའང་ཡོད་མདོག་མདོག་མ་ཡོན་ཏན་ཡོད་མདོག་བཏང་སྟེ་ཚུལ་ཁྲིམས་མ་སྲུང་ནའང་སྲུང་མདོག་བཏང་སྟེ། འོ་ད་དེ་ན་ཙོགས་ལ་ལེ་དེ་ནི་ང་དང་ཅིག་ཡོན་ཏན་མེད་ནའང་ཡོད་མདོག་བཅོ་ཅེས་སོགས་ད་དེ་ཟུག་གི་དེ་ནི་ང་དང་གཡོ་སྒྱུ་མང་པོ་ཞིག་བཅོ་འདུག་ན་ལེ། དེ་བོ་ལ་ནི་དེ་རྒྱུད་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་ཐུབ་ཅེས་མེད་པ་ནོག་མ་རུང་། འོ་ད་དེ་ལྟ་བུ་མ་ཡིན་པ་གཡོ་སྒྱུ་སྤངས་པའི་དེ་ནི་ཕ་རོལ་ན་ཚུལ་ཁྲིམས་ཟེར་མཁན་དེ་ངོ་ཤེས་ཡང་སོ་སོ་ཞིག་ན་སྟེ་མེད་པ་ཡིན་ནོག་གཡོ་སྒྱུ་སྤངས་ཐུབ་ན་ལེ། འོ་ད་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་ཐུབ་ཅེས་ཡོད་དེ་ནོག་གསུངས་ཏེ། དེ་ན་ཙོགས་ལ་མདང་ཞུས་མཁན་ནང་བཞིན་ང་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡང་གསུངས་ཏེ་ཡོད་ཀྱང་། ཚུལ་ཁྲིམས་ཀྱི་མཆོག་མ་ཆགས་པ་ཡིན། ཚུལ་ཁྲིམས་ཟེར་མཁན་པོ་ང་དང་ཚུལ་ཁྲིམས་ཚང་མའི་ནང་ནས་དྲག་ཤོས་པོ་སུ་ཡིན་བསམ་ན་ལེ། མ་ཆགས་མ་ཞེན་པ། དཔེ་བོ་ན་ལེ་ང་དང་ན་དེ་ནི་རང་རང་སོ་སོ་དེ་ནི་དགེ་སློང་དགེ་ཚུལ་ལི་སྡོམ་པ་ཞུས་མཁན་ཅིག་ཡིན་ན། ད་སྡོམ་པ་སྲུང་ཅེས་སི་ཕི་ཡ་ལེ། ཨི་ཕི་ལོག་གི་བུ་མོ་ཚང་མ་མེད་མཁན་བཅོས་ཏེ་དེ་སྟིང་ན་དེ་ནི་སྡོམ་པ་སྲུང་ཡིན་བསམ་ན། ཀ་རུ་ཆ་ནའང་དེ་ནི་ཁོ་བུ་ཚ་བུ་མོ་རང་བཞིན་ནི་ཁོ་འཇིག་རྟེན་ནས་ཆགས་ཏེ་ཡོད་མཁན་ནི་བཞག་སྟེ་ལེ། ཁོ་བུ་མོ་མེད་མཁན་ནི་ལུང་པ་ཞིག་ཀ་རང་ལབ་ཉན་ཅེས་མེད་པ་ནོག་ལེ། པ་ལབ་ཆ་ཉན་ཅེས་མེད་པ་ནོག་ལེ། བུ་མོ་མཐོང་རྒྱུ་མེད་མཁན་ཅིག་དེ་ཟུག་ཞིག་སོང་སྟེ་ན་དེ་ནི་ཚུལ་ཁྲིམས་སྲུང་ཡིན་ཟེར་ན་ལེ། ཟུག་ཆ་ཉན་རྒྱུ་མེད་པ་ནོག། ཡིན་ནའང་རང་གི་སེམས་པའི་ནང་ལེ། འོ་ད་རང་གི་སེམས་ཆགས་ཅེས་སི་དེ་ནི་ཡུལ་ཆགས་ཡུལ། སྐྱེས་པ་བུད་མེད་སུ་ཡིན་ནའང་ད། བུ་ཚ་ཡིན་ན། དེ་ནི་བུ་མོ་སེམས་ཆགས་ནོག། བུ་མོ་ཡིན་ན་ལེ་བུ་ཚ་སེམས་ཆགས་ས་ནོག། འོ་ད་དེ་གཙོ་བོ་དེ་ནི་ཕོ་མོ་སུ་དང་སུ་ཞིག་ཡིན་ནའང་དེ་ནི་རང་གི་སེམས་ནི་ཆགས་སེམས་པོ་སྤངས་ཏེ། ཉེས་པ་ལ་ཉེས་པ་མཐོང་སྟེ་ལེ། དེ་སྤོང་བའི་སེམས་རྒྱལ་ལ་ཞིག་རང་ཡིན། མེད་ན་ག་དོ། ཨིན་འཇིག་རྟེན་ནི་ནང་། དེ་ནི་སྐྱེས་པའང་ཡོད་ཀྱག། བུད་མེད་དང་ཡོད་ཀྱག། གྲོགས་ས་ཚང་མ་ནི་མ་བསྟེན་མཁན། མ་བསྟེན་ན་འདུག་སྟེ་ཡོད་ཀྱག། མང་ཤོས་ལ་ནོག་ལེ། དེ་ཚང་མ་ལ་ལེ་དེ་ནི་ཚུལ་ཁྲིམས་ཀྱི་སྡོམ་པ་སྲུང་པ་ནང་བཞིན་ནི་ཕན་ཡོན་ཐོབ་ཅེས་ཡོད་ཀྱག་མོལ་ན། སྟེ་བ་མ་ནོག་མོལ་ལ་ནོག། དེ་ཚང་མ་ལ་ལེ་དེ་ནི་ཚུལ་ཁྲིམས་སྲུང་མཁན་ནི་ཕན་ཡོན་ག་ནས་ཐོབ་བ་མ་ནོག་བ། ད་ང་དང་ཡོད་གོ་མ་ནི་མཁན་སློབ་གྲྭ་ཚང་སྐུ་མདུན་ནས་དེ་ནི་ང་དང་སྡོམ་པ་ཚུལ་བཞིན་དུ་ཞུས་ཏེ། འོ་ད་ཡི་སྡོམ་པ་ངས་ཉམས་མ་བཅུག་པ་ཚུལ་བཞིན་དུ་རང་གཞན་སེམས་ཅན་ཚང་མའི་དོན་ལ་རྒྱལ་ལ་བཅུག་སྟེ་ངས་སྲུང་ནི་ཧེ། འོ་ད་ང་དང་ནི་ཅིག་ད་ཁས་ལེན་བཅོས་མཁན་ནང་བཞིན་ང་དང་རྩ་བ་བཞི་ལ་སོགས་པ། དེ་ནི་ང་དང་སྲོག་མི་གཅོད་ཧེ། མི་གཙང་བ་མི་སྤྱོད་ཧེ་བསམས་ཏེ། སྤོང་བའི་སེམས་རྣམ་པར་དག་པ་ཞིག་ཡོང་དགོས་ས་ནོག། འོ་ད་དེ་སྤོང་བའི་སེམས་རྣམ་པར་དག་པ་བོ་ཡོད་ན། དེ་བ་ན་དེ་ནི་ང་དང་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་ཚུལ་ཅིག་ཡིན་ནོག་གསུངས་ནོག། དེ་བ་ང་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་དེ་ནི་བྱམས་པའི་སྨོན་ལམ་ཡིན་ན་གསུངས་ཏེ་ཡོང་འདུག་ལེ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རྣམ་སྨིན་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་གསུངས་ཏེ་ལེ། འོ་ད་ང་དང་སངས་རྒྱས་བཀའ་དྲིན་ཅན་ནས་སྟན་ཟེར་ཏེ་ཡོད་མཁན་ནི་དེ་ནི་ཚུལ་ཁྲིམས་ཚུལ་བཟང་པོ་བོ། འོ་ད་དེ་བོ་ལ་དེ་ནི་ཚུལ་ཁྲིམས་ནི་དེ་ནི་ལམ་སྟན་ཟེར་ཏེ་ཡོད་མཁན་བོ་ལ་སྐྱོན་རྩ་བའི་ཤེས་ལ་ཅིག་མེད་པ་ནོག། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན་གསུངས་ཏེ་ལེ། དེ་མ་ཚད་དུ་ད་སངས་རྒྱས་བཀའ་དྲིན་ཅན་ནས་སྟན་ཟེར་ཏེ་ཡོད་མཁན་ཚུལ་ཁྲིམས་བོ་ད་ཚུལ་ཁྲིམས་ང་དང་སོ་སོའི་རྒྱུད་ཚོད་དང་མཐུན་པའི་ད་སོ་ཐར་རིས་བདུན་རིས་བརྒྱད་ཉེ་གནས་དང་བཅས་པ་བརྒྱད་སོང་ནོག་ལེ། འོ་ད་དེ་གང་རུང་ཞིག་ང་དང་སོ་སོའི་རྒྱུད་ཚོད་དང་མཐུན་པའི་སྒོ་ནས་དེ་ནི་སྲུང་ཅེས། འོ་ད་དེ་ནི་ག་ཟུག་ང་དང་སྡོམ་པ་ཞུས་ཏེ་ཡོད་མཁན་བོ། དེ་ནི་རང་རང་རྒྱུད་ཚོད་དང་མཐུན་པ་རྒྱལ་ལ་ལྡན་ཞིག་ཞུས་ཏེ། དེ་ནི་རང་སོ་སོའི་དེ་ནི་མ་སེམས་ཐག་བཅད་ཅེས་དང་། ཐུགས་བསམ་གསལ་ཅེས་དང་། དེ་ལ་མཉམ་པོ་མཉམ་པོ་སྙིང་ཐག་པ་ནས་སྨོན་ལམ་གསལ་ཅེས་དང་། གང་གསུངས་ཏེ་ཡོད་མཁན་ཀུན། འོ་ག་ང་དང་ཚུལ་ཁྲིམས་སྲུང་མཁན་ཀུན། རྒྱལ་ལ་བཅོས་ཏེ་ང་དང་སྲུང་དགོས་ཤེས་ཁག་ཅན་ཡིན་ནོག། ཚུལ་ཁྲིམས་སྲུང་མཁན་ཀུན་ནི་ཐུགས་བསམ་ག་ཟུག་ཞིག་གསལ་དགོས་ཤེས་ཟེར་ནོག་ཟེར་ན་ལེ། མ་རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས་གསུངས་ཏེ་འདུག། རློམ་སེམས་ཟེར་ན་འོ་ད་ང་མ་འཇིགས་པོ་ཡིན། མ་དྲག་པོ་ཡིན། ང་ད་སྡོམ་པ་སྲུང་མཁན་ཡིན། སྡོམ་ལྡན་ཡིན། མ་ང་ཙོགས་སུ་སུ་ཡོད་འགྲོ་བསམ་མ་ཙོགས། རློམ་སེམས་ཡང་མིན་ན་ལ་ང་དང་སྲུང་བྱ་སྲུང་བྱེད་སྲུང་ཡུལ་ལ་བདེན་འཛིན་ཙམ་ཆགས་འཛིན་ཆེན་མོ་ཡོད་ན། ནས་སྟེ་བོ་ལ་དེ་ནི་ཚུལ་ཁྲིམས་རྣམ་པར་དག་པ་འགྱུར་ཐུབ་བ་མེད་ཀྱང་། དེ་ཙོགས་བདག་འཛིན་ཆགས་འཛིན་ཚང་མ་སྤངས་ཏེ། ད་ལྟ་མདང་གི་ནང་བཞིན། འཁོར་གསུམ་ཡོངས་དག་གསུངས་མཁན་ནང་བཞིན་ལ་ལས་དེ་ནི་ང་དང་སྲུང་བྱ་སྲུང་བྱེད་སྲུང་ཡུལ་དང་བཅས་པ་ཚང་མ་རང་བཞིན་གྱིས་མ་གྲུབ་པའི་ཚུལ། རྨི་ལམ་ནང་བཞིན་སྒྱུ་མ་ནང་བཞིན། གང་ལའང་ཞེན་འཛིན་དང་ཆགས་འཛིན་མེད་པའི་ཐོག་ནས་ཐུགས་བསམ་རྒྱ་ལ་བཅོས་ཏེ་སྲུང་ཐུབ་ན། འོ་ད་དེ་བོ་ལ་ཅི་ཞུ་ནོག་ཟེར་ན་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཞུ་ནོག་འོ་ད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ངོ་མ་བོ་དེ་ཚོ་ལ་ནི། ཐུགས་བསམ་མ་ཁ་རག་ལུས་ཏེ་ཡིན་མ་གཏོགས་པས། ང་དང་ཕི་ལོག་ག་ཁ་རག་ལུས་ཏེ་མེད་པ་ནོག་གསུངས་ཏེ་ནོག་ཡ་ལེ། གནས་སྐྱོད་པ་སོང་ད་ང་དང་ཕྱི་ཐོག་ཚང་མའང་དེ་ནི་ཚུལ་ཁྲིམས་པོ་རང་རང་སོ་སོའི་སྟོབས་དང་ནུས་པ་དཔགས་ཏེ། དེ་ནི་གཡོ་སྒྱུ་སྤངས་ཏེ་ཚད་ལྡན་ཅིག་སྲུང་ཅེས་ལ། དེ་ནི་ང་དང་བརྩོན་འགྲུས་མཛད་ཅེས་ཞུས་ཏེ་ད། དེ་ནི་སྐུལ་མ་ཞུ་ཅེས་དང་མཉམ་པོ། དེ་ནི་དེ་རིང་གི་ཆོས་བསམ་པོ་ཨི་ཙམ་ཞིག་ལ་དེ་ནི་བོར་ཅེས་ཡིན། དེ་ནི་ཚང་མས་དགོངས་པ་སལ་ལ་མཛད། ཐུགས་རྗེ་ཆེ་ཞུ་ཅེས་ཡིན། ཇུ་ལེ། ཚང་མ་ལ་ཇུ་ཞུ་ཅེས་ཡིན། ཇུ་ལེ།